ང་ཚོ་མ་གཅིག་ཐོན་དགོས་བསམ་ཟེར་ར། ཆུ་ལོག་རྒྱབ་དེ་ཕྱིར་བ། སྦག་སྦག་བརྡབས་ཤག་འདི་གང་ཚ་ཨོ་ལ་ལ་ད་སྦག་སྦག་བརྡབས་ཤག་བན་ཚ་ས་དུ། ཡ་ད་བརྡབས་ཡ་རྒྱག་གི་མ་རེད་ད། བསམ་བློ་དང་འཁྲུག་པ་རྒྱབ་བསྡད་དེ་རེད། ཡ་རྒྱག་ན་འགྲིག་གི་འདུག་འཁྲུག་པ་རྒྱབ་བསྡད་རེད། अपना गाड़ी उठाता नहीं है, बहस करके बैठेगा। रिक्शा तो था। अंदर और यू। ཡུ་པོ་འགྲོ་ཡུ། དེ་དེ་པ་དུར་ད་དེ་ནི་མ་ཏོ་ཏོ་གེ་སུ་ཀི་ཏ་མ་ཏི་ག་འདྲེ་ཡུ། ཨོ་ཀེ། ད་འགྲོ་དེ་ད་ར་ང་གཉིས་བ་ཟ་ཅིག་འགྲོ་ཡིན་པ། ད་ལཱསི་ཌེ་འགྲོ་ཅིག་རེད། དེ་རིང་ལ་སང་ཉིན་ཉི་མ་གཉིས་ར། མ་ཡ་རམ་སེ། ཉི་མ་གཉིས་རེད། དེ་རིང་དང་སང་ཉིན་གཅིག་པུ་ཅིག་རེད། དེ་རིང་ད་ཁ་སང་ཨ་མ་འགྲོ་ར། ཡང་མི་འདུག་བསམ་མེད་བྱས། ཨ་མ་འགྲོ་ན་མོ་འགྲོ་རེད་བསམ་མེད་བྱས། འདི་མ་རེད་ད། ཨ་མ་ལོ་ད་ཡིན་པ་ག་ཅིག་ང་ན་དེར་བསྡད་ནས་ལྡི་ལི་ལ་ཚེ་པ་ཚོ་དང་། ཨ་མ་ཁ་སང་བལ་ཡུལ་ནས་སླེབས་པ་དང་ང་ཆེད་དུ་སྒུག་ཡོད་ཉི་མ་གཅིག་འདི་མ་ཅོན་ད་ར་ལོ་ད་ཡིན་པ། ང་ཚོ་འགྲོ་དེ་ཨ་ནི་ཁྱེད་རང་ཚོར་སྟོན་གྱི་སྟོན་གྱི་བྱེད་རོགས་ག་ལེ་འདུག་མེ་ཊོ་སི་ཊེ་ཤན་ལ་ཚ་སོང་ང་རང་གཉིས། ད་དེར་བེག་ཕབ་དགོས་རེད་བུ་མོ། བེག་ཕབ་འདི་ནང་བཏང་ངེར། Finally moving to Sarojini Market. ཨོ་ད་ད་ད་ལན་ཅེ། འདི་ག་འགྲོ་ར་དང་པོ་དེ་འོ་དེ་འགྲོ་པེར་ཊེན་ཌའི་རེག་འགྲོ་ཡིན་ན་ད་འགྲིག་འགྲོ་ཡ་མེ་ཊོ་དེ། ཀ་ཡང་ས་ཆ་དེ་ཇོ་གེར་འོ་དེ་གཅིག་པུ་ཉོ་ཆོག but still cute. ད་ཉི་མ་གཉིས་མ་ཞིག་ལ་མེད་ད་ར། Last two days. ག་ཚོད་ཨེག་སི་པི་ལོར་བྱེད་ཐུབ་ན་བྱེད་ར། ར། ད་ཊོ་ཊལ་ག་རེ་ནི་མེད་ན་ང་དེ་ལ་ལྡི་ལི་ཧཊ་ལས་མ་ཟའོ་ཡ། ལྡི་ལི་ཧཊ་ལ་དེ་ཞིག་གང་ཟ་དེ་མིང་། हाँ जी, हाँ जी। हाँ जी, शिव हाँ जी, हाँ जी ལས་བྱེད། ང་ཚོ་དེ་ནི་ཡར་འགྲོ་པིང་ཀི་ལའིན་ནས་ཅིག་ལས་དོ། ངས་སྙིང་རྗེ་མོ་ཅིག་ལ་རྐང་པ་པར་ཆས་པིང་ཀ་ལར་འགྲོ་སྟོན་ཡས་བྱ། Today and tomorrow, only two days left. After that, die day. After that, die day. དེ་ཡང་ཀམ་པ་ལི་བའི་འགྲོ་ཡར་ལས་ཀ་བྱེད། ཏག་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 ལས་ཀ་བྱེད་ཡར་ཡང་། ཀིའུ་བཏང་ས་མ་ར་ནི་འགྲོ་ཀིའུ་བཏང་ས། འགྲོ་ཡར་དེ་བྱེད། ར། ཀམ་པ་ལི་བན་ལས་ཀ་བྱེད་འགྲོ་ཡར། མི་ལ་ལས་ཀ་བྱེད་འགྲོ་རེད། ཨ་ཚོ། མེད་ད་སྐད་གྲགས་ཚོ་མཉམ་དུ་བསྡད་ཡོད་ཧ་གོ་མེད་ད། ཨ་ཚོ་སུའི་ངོ་ཤེས་མེད་ད། Shit. Shit. སུའི་ངོ་ཤེས་མེད་ད། དེ་ཚོ་ཚང་མ་འདུག་ཚང་མ་ང་ངོ་ཤེས་མེད་ད། Sad time. ཧ་གོ་མེད་ད། སུ་པར་སི་ཊར་དེ་དེར་ལྟ་གི་མི་འདུག་ཚང་མ་དེ་མག་ཁ་ར་གོ། क्या से क्या हो गए। ཁོ་བོད་སྐད་སྐད། एक छुपा का 700 रुपए का है। Tibetan में बोलो। Tibetan में। 700, छुपा གཅིག་ལ། 700། ཁོ་བོད་སྐད་སྐད་འདུག बुच्चा हो गया, ऐसे वाला क्या है? क्या ये बुड्ढे हो, ये बताओ यार। अभी तो जवान दोनों जने होते हैं, बुड्ढे कहते हो यार। དེ་སྙིང་རྗེ། འོ་དེ་སྙིང་རྗེ་མོ་དང་མེད་ཅིང་། འཚང་ཁ་དང་འཚང་ཁ། སྐོར་དེ་ར། ཁོ་མིང་ཧར་ཤིད་རེད། ཨ་འདི་ཁུ་བ་ཅི་དེ། འདི་རེད་ཚོང་ཁང་། འདི་སྤ་རོ་དེ་ལ་ཡོད་རེད་ལོ། དེ་ཚོ་སུ་ལས་ཡིན་ན། ཨ་ཁོ་དཔེ་ཡག་པོ་དང་མགྱོགས་པོ་ཡོད་ཙམ་ནི་དེ་རག་ཡ། ངའི་མིང་བཏོན་ན་ཡང་དེ་མགྱོགས་པ་དེ་རེད་ད། है ना हर्षित भाई? मेरा नाम बोलेगा तो और जल्दी देगा ना? बिल्कुल, बिल्कुल। ལམ་མ་ཤི་ད། मेरा छुपा हो गया? हाँ, दे। तांगोरा तेरे दा। मेरे का, मेरे का ནག་པོ་ཧེ་ལ་སྟ་དེ། འཛུགས་ར། ཚོང་ཁང་གཅིག་ཀོ་ཅིག་འདི་ནང་ལོགས་ལ་ཡོད་རེད། ཚོང་ཁང་གཅིག་མེན་འདི་དེ། དེ་ཧར་ཤིད་ཊེ་ལར་ལ་འདི་དང་། སྐད་གྲགས་ཚོ་མང་པོ་ཡོད་རེད་ད་འདི་ནང་ལ་ར། བཊ་ཁོ་ར་ཡོད་ཡག་པོ་བཙེམ་གི་ར། ཨོ་ཀེ། སྔོན་མ་ནས་ཡོད་རེད་ད། དེ་ཡག་པོ་བཙེམ་གྱི་རེད་ཁོ་སྙིང་རྗེ། ཉམ་ཆུང་པའི་ཡོད་རེད། གོང་པའི་ཁེ་པོ་ཡག་པོ་ཡོད་རེད་ད། ཅེག་ཅིན་ད་ཡོད་རེད་ད། ད་རང་ཚ་པོ་ཚ་པོ་ཟེར་ཤག जैसे वहाँ जाकर परेशान करते हैं, मम्मी लाल लूज होगा, टाइट होगा। དེ་ཤུ་ལས་རུ་ཁུ། འདིར་ཟ་གོ་བ་ཅིག་འདུག་ག་ད་མ་གཞི་ཁྱེད་རང་ཚོ། མོ་བཱིལ་གྱི་སི་ཀི་རིན་འདི་ཆག་ཤི་ར་ཡ། ཨ་ནི་ང་ཕར་ཚུར་འགྲོ་ཡིན་པ་ཡ། ང་སྔོན་མ་འདི་ལི་ཡ། ཁོ་ར་སིག་པ་རེད། སིག་པ་དེ་ཚོ་ཡོད་ཡག་པོ་རག་གི། སི་པེ་ཤ་ལི་ཁོ་དཔེ་ཡག་པོ། སྦྱིན་བདག་ཁོ་རེད། ཨ་ནི་ཁོ་སྤུན་ཀྱག་བུ་ཆུང་གང་དེ་ཐོག་ཁོ་རེད། ཁོ་ཚོ་རྩ་ནས་བཟོས་ར། ད་ངས་བི་ཌི་ཡོ་གཅིག་བླུག་གོ་ལོ། ཁོ་ཚོ་ག་ཅིག་ཡག་པོ་ཡོད་རེད། ཨ་ནི་དེ་ལ་ཁེ་བོ་བྱས་ནི་ཁོ་ཚོ་གྷ་རན་ཊི་ཝ་རན་ཊི་ཚང་མ་སྟེར་ད། བོད་པ་ལ་སི་པེ་ཤ་ལི་ཡག་དེ་ངའི་མིང་བཏོན་ལོ། ཆེ་ཆ་ར་ཡོད། है ना? मेरे नाम से डिस्काउंट है ना? और बोलो। दे, और बोलो लस दे। ད་ངའི་མིང་ཌིས་ཀའུན་ཊི་འདུག་ད་ལེན་མ་ཤེས། ད་མི་དེ་ཚོ་བསམ་མེད་བྱོས། ཁྱེད་ཁ་ཚ་ར་བའི་བའི་ལས་དུ་དོན་ཐོག་པེ་རིས་ལ་མི་དུ་བསམ་མེད་བྱོས། ད་འདི་ངས་ཨ་ལས་འདི་ཆོ་ཆོ་ནི་བི་ཌི་ཡོ་རྒྱག་ན་འདི་མི་པོ་ཐུག་པོ་ཐུག་པོ་འདུག་ག་འདི་ཆོ་ཆོ་ནི་རྒྱག་ན་ཨ་ལས་མ་རེད་ཤི་མ་ར་ཁྲིད་དང་མ་རེད། ཨོ་ཁེ། ཨ་ནི་ར་ད་ངའི་རོགས་པ་ཅིག་རང་ངོ་ཤེས་པ། ང་རང་ཚོ་ཅའིལ་ཧུཌ་ཕི་རེན་ཌི་རེད་ར། ང་ཚོ་སྤུན་ཀྱག་རོགས་ཚོ་ཁོ་ཆུང་ཆུང་སྐབས་སུ་ར། ཁོ་འགྲོ་ཡ་རེད་པེ་རིས་ལ། ཁོ་འགྲོ་དུས་ཨ་ནི་ངའི་སུཊ་ཀེས་གཅིག་འཁྱེར་དགོས་ལ་ས་ཁ་སང་། སུཊ་ཀེས་ཆེ་ཡ་དེ་ལ་ས་ཀི་ལོ་23ཅིག་ཡིན། དེ་མཚམས་ལ་ར་ཁོ་རང་ར་མང་དྲགས་འཁྱེར་འདུག་ངས་དེ་ཆུང་ཆུང་དེ་འཁྱེར་དགོས་ལ་ས། ཆུང་ཆུང་དེ་འཁྱེར་ནས་ད་ང་འགྲོ་གི་ཡོད་གནམ་ཐང་ལ། ད་ངས་ཁྱེད་རང་ཚོར་སྟོན་དགོས་ར། ད་ལྟ་ཁོ་ཁ་ལག་ཟ་དེ་བཞག་ཡ་དེ་དགོན་པ་འགྲམ་ལ་ཡོད། མ་དེ་ཀྱི་སྨྱོ་ཁ་ལག་ཟ་དེ་མི་མང་དྲགས་འདུག་ཡ། ང་ཚེར་ཟེར་ར་ཡ། ས་ཆ་བཀག་དེ་ངས་འགྲོ་ཅེ་ང་ཁ་ལག་ཟ་ཡིན་མ་ར། སོ་ང་ཚུར་ལས་དེ་ཡ་ཁོ་ལ། དེ་ཚོང་ཁང་དེ་འགྲམ་ལ་དེ་དེ་ཚ་དོ་ཡ་མི་ཆེ་མི་མོ་ཆེ། ད་ཁོ་ཚར་ན་མཉམ་དུ་འགྲོ་ཡིན་པ། ད་ཁོ་ལ་སྐྱེལ་ག་འགྲོ་ཡིན་གནམ་ཐང་བར་དུ་ར། ཅ་ཨ་ནི་ངས་ག་འདྲའི་ཊི་རིག་སྤྲད་ཡོད་དང་ཁྱོད་རང་ཚོར་སྟོན་འོང་ར། གལ་སྲིད་ཊི་རིག་པ་སི་ཆགས་ན་ཨ་ནི་ཁྱོད་རང་ཚོས་དེ་འདྲ་རང་བྱེད་ལོ། ང་སྔོན་མ་རྒྱ་གར་བྱེད་ཀྱི་ཡོད་ཡ། ད་ཕྱི་རྒྱལ་འགྲོ་མཁན་ནང་ལ་སྔོན་མ་ངས་པེ་རི་སི་ལ་ཕྱིན་ར་ཁ་སང་། ད་མི་དེ་ཚོ་ཊི་རིག་དེ་ལབ་ཡ་དྲན་པ་བྱེད་དང་། ད་ང་སྒོ་ནས་ཕྱིན། ངས་ཁྱོད་རང་ཚོར་སྟོན་འོང་ར། རེད་ད། དགོན་པ་ཡི་འགྲམ་ལ་ཡ། ཁོ་ས་ཕ་གི་དེ་ཤི། ཁ་ལག་ཟ་དེ་ཤི་ཕ་གི་ལ། ད་ང་དེ་ད་དེ་ཁྱི་འོ་ལ་སུཊ་ཀེས། ཁ་ལག་འོ་རེད། ཁ་སང་ས་རོ་ཇི་ནི་མར་ཀེཊ་འགྲོ་དུས་ར། བི་ཌི་ཡོ་རྐང་གཅིག་བཟོས་ར་མ་ཟ་ག་ཅིག་ལ་ན་ས་རོ་ཇི་ནི་མར་ཀེཊ་ཨ་ནི་འཚང་ཁ་འདུག་ར། ཨ་ནི་ཨ་འདྲ་ཚ་པོ་ཚ་པོ་ད་ལ་ཡི་སྐྲ་སྦྱར་དེ་ཤོག་གཟུགས་པོ་ཚང་མ་གཅིག་གཅིག་སྦྱར་ར། ཤ་ཚང་མ་སྦྱར་ར། ངུ་ན་འོར་དོན་ངོ་དུ་སྙོམས་པོ་འགྲོ་ར། ཨོ་ཅི་འདྲ། ང་བི་ཌི་ཡོ་འགྲོ་ཅི་རྒྱལ་ར་མ་ཟེར་ར། ཨ་ཡོ་ད་ད་ཡི་ཤི་གྱོ། སྤུ་གུ་དེ་ཨོབ་ཏ་མེན་འགྲོ་གི་ལ་ར་སུཊ་ཀེས་ཁྱི་གོ་ལ་ར་ཡི་ཤི་གྱོ་ད་ད། མགོ་པོ་གོ་ར་ཟིང་ཟིང་གོ་ར་དྲོན་ལེན་པ་ལིབ་སིག་ཆིན། དུང་པ་ཞག་རྩི་ཅིག་ཆིན་ཏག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 ་དྲོན་ལེན་པ། ཅ་ལག་ཁྱི་གོ་ལ་ན་ད་ང་ཚོ་ག་ཚོད་དགའ་ར། ཚ་ཏྲ་ཡ་དུ་ཐུག་སོང་། ཨ་ནི་འོ་དེ་ཆེ་ས་རོ་ཇི་ནི་ར། ཨ་ནི་དེ་མ་ཇི་ནུ་ཊི་ལ་འགྲོ་ཡིན་ན་མ་གི་ལ་ཆུ་ལེ་ར་ཡམ་ན་རེ་ཇམ་ན་རེ་ག་རེ་ཆུ་དེ་ཡ་ལེ། ཨ་མི་དེ་ཚོ་གློག་དེ་ཚོ་སེ་ཅ་ལག་དེ་ཚོ་ཉོས་ར་མ་ཟ་རྒྱུ། ཨ་ནི་ཕེ་ཤལ་བཏང་དགོས་སམ་ད་ཕེ་ཤལ་སྒོ་རྒྱག་ཤི་ག་ཅིག་ལ་ན་ཁོ་ཚོ་གློག་མི་འདུག་ཨ་ཡེ་གློག་མེད་ན་ཕེ་ཤལ་བཏང་གི་མི་འདུག་འོ་ཅིན་ཚོང་ཁང་བན་དུ་རེད་ཤི། ཏི་སི་ཡོད་ཅིག་ཨ་ཏག་ཏག་ངའི་རོགས་པ་ལས་སི་དེ་དེ་མ་ཇི་ནུ་ཊི་ལ་གི་མེན་རོཌ་ཅིག་ཨ་ངེ་མ་དེ་ལ་ཊེ་ཕིག་ག་ཚོད་ཡོད་ར། ཊེ་ཕིག་ཅི་ཡང་མེད་ཀྱོ། ཊེ་ཕིག་ཅི་ཡང་མེད་ཀྱོ། सारा अपना रोड खरीद रखा है हम लोगों ने। དེ་འགྲོ་ངེས་དེ་པེ་རིས་འགྲོ་ངེས་ད་ད། ད་ཁོ་ངའི་ཅ་ལག་དེ་ཁྱེར་ད་ཁོ་ར་ཅ་ལག་རྒྱག་རྩིས་ཁྱེར་དུ་ད་ད་མ། ད་ཊེག་སི་སྒུག་དེ་ཊེག་སི་སླེབས་མི་འདུག་དེ་སྤྲད་ཡ་དུས་ཡིན་པ་མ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 ་ཚེ་པ་ཡི་ཤིས། ད་སླེབས་ས་མ་རེད་ཅང་དཀའ་ལས་ཡོད་དུ། ཟམ་པ་བ་ལ་ཤོག་ལ་ལམ་སང་སླེབས་དགོས་ར། ཊེག་སི་ཌྲའི་ཝར་སླེབས་ས་ཟེར་ལ་ཌྲའི་ཝར་རྫིག་པོ་བྱེད་དེ་ད། क्या है आपका नाम? नादिर नाम है, नादिर। नादिर, वाह भाई वाह। नादिर साहब के साथ जा रहे हैं आज। ད་ང་ཚོ་ཌྲའི་ཝར་ནཱ་དིར་རེད་ཤག་ནཱ་དིར། ནཱ་དིར་དི་ནཱ་དི་ནཱ་ལེང་དི་རེད་ཤག་हाँ, ये तो पीछे रखेगा। ཨེ་དེ་ཅི། དེ་སྐད་བདུན་ལ་སྐད་ལ་ཤག་དེ་ཤག་ཁྱེད་རང་བདུན་ལ་དེ། སྐད་བདུན་དེ། སྐད་བདུན་ལ་དེ་ལེ་ན་རྒྱབ་ལ་དེ། ཁོ་ར་བོ་སི་ར་ཡ། On the way to airport. རེད། ང་བི་ཌི་ཡོ་ནང་སྐད་ཤིག་གི། ཌྲའི་ཝར་ལ་ར་ག་དུས་ན་དཔེ་ཡག་པོ་འདུག་དང་པོ་ལ་ཡང་མི་འདུག་རྗེས་ལ་ཡང་སྐད་གུ་རུ་སྐད་འདུག་ཁ་སང་ང་ལ་ཌེ་ལི་སྐད་ངེས་དེ་ད་ངེད་ཀྱིས་ཁྱོད་རང་ཚོ་ལ་སྐད་ཆ་ལབ་མེད་མ་ཤི་ར། རྒྱ་ལི་ལ་བརྒྱ་རེད་བ། ང་ལ་སྒོར་མོ་900ལ་རེད། སྐལ་མཚམས་ལ་ང་ལ་1000ལ་ཡང་དུ་ངས་འོ་དེ་ག་ལ་སྒོར་མོ་1000སྟེར། དོན་དུ་ཁོ་ལ་ཕྱི་རྒྱལ་ག་ཅིག་ཅིང་གམ་ཡོད། ང་ཚོ་125ཡོད། ཁོ་ལ་ཅིང་གམ་སྤྲད། ཁོ་ཡོད་ཆོས་པ་ཤི་ནི་ལ་སི་ལག་གི་ཡ། ངས་ཀམ་ནི་ལ་རྩིས་རྒྱབ་ཚང་མ་བྱིན་པ་ལ་སི་ང་སྒོར་མོ་1000སྟེར་རྒྱུ་དེ་གྱོང་རག་གི་ཡ། 1000སྟེར་དེ་སྒོར་མོ་100དང་ཐེ་བ་དེ་ཡིན་པ། དེ་ལས་མང་པོ་བཏང་ཡ་མི་འདུག་དེ་ངས་ལ་ང་མི་དེ་ལུས་འབྲེལ་ཡག་པོ་ཡག་པོ་བཟོས་ཡོད། ཁྱབ་བསྒྲགས་བྱེད་དགོས་བསམ་ཚར་རྗེས་ལ་མི་མང་རབས་ཐོན་ན་ཁྱབ་བསྒྲགས་བྱེད་ཉུང་གི་ད་ཡ། ཁྱབ་བསྒྲགས་བྱེད་མི་ཡ། ད་དེ་མ་ཇི་ནུ་ཊི་ལ་རྒྱབ་ནས་འགྲོ་གི་འདུག་ད། བའི་པཱས་ཕྱོགས་ནས། ག་ཅིན་པ་ཕྱོགས་ནས་ཁོ་རང་ཚོ་ཆོས་ཀྱི་ར་ཀ་བེར་བ་ལ་ལ་ཡོད་ད། སེར་པོ་གྱོན་ནས་འོ་དེ་འགྲོ་ངེས་ཀྱི་ར་ལམ་ཁ་ཁོ་ར་བཀག་ཤག་ཨ་ཅི་ག་ལ་དེ་ཆར་དུས་ཀྱི་ར། པུ་ར་དེ་རོཌ་བྷ་ལོག་ད་སྐྱེ་གུར་ད། པུ་ལིས་ཀྱིས་ག་རི་བཀག་ཤག་ད་སྙིང་རྗེ། ཁོ་རང་ཚོ་ཊེག་སི་ཌྲའི་ཝར་སོ་སོ་སོ་སྒོ་ཕྱེ་རྒྱུགས་ལ། ཨེ་འདྲའི་ཆོས་འགྲོ་ངེས་དེ་ཟེར་ར། ཁོ་ཚོས་བཀག་ཤག་ལམ་ཁ་ཚང་མ། དེ་ད་ཨེ་འདྲ་དེ་ཤི་དེ་ད་འོ་ལ་ལ། རོཌ་གང་ཚ་ཁོ་ཚོ་ཡི་བྷ་ལོག་རེད་ཤག་ལག་པ་གཡུག་ཅ་ལག་ད་ནང་ལོགས་སྤྲད་ཚར་ར། ཁོ་ནང་ལོགས་བཏང་ཚང་མ་བྱིན་དེ་ར། བཊ་ང་ཚོ་ཨེ་རའི་ཝལ་ལ་ང་ཚོ་གི་སྐད་བཏང་གི་འདུག་ཡ། སླེབས་ཆོག་འདུག་ར། ནང་ལོགས་འགྲོ་ཆོག་འདུག་ཌི་པར་ཅར་ལ་ང་ཚོ་ནང་ལོགས་འགྲོ་ཆོག་མི་འདུག་ཨ་ནི་ང་དེ་ཝེཊ་བྱས། ང་སུཊ་ཀེས་ཁྱེར་ནས་དེ་སྒུག་བསྡད་ཡོད། ད་ཁོ་ནང་ལོགས་བཏང་ད་ངས་སྐད་ཆ་ཅ་ལག་ཁོ་ནང་ལོགས་བཏང་ཚང་མ་བྱས་རེད། ཨ་ནི་བོར་ཌིང་བྱས་ཚང་མ་བྱས་ཚར་ཡི་ར། བོར་ཌིང་པཱས་དེ་ཚོ་ལེན་ཚར་ཡི་རེད་བ། ཨ་ནི་ཁོ་མ་རང་ཅག་ལི་གིར་དེ་ལ་དཀྲོག་དེ་བ། ཨ་ནི་དེ་དུས་ང་སུཊ་ཀེས་ཁོ་ལག་པར་སྤྲད་ཡིན། འདི་ཡང་ངའི་ཅ་ལག་རེད་ལ་ཆེ། ཨོ་ཀེ་ད་སྒུག་དགོས་ར་ཁོ་ལ་སྐར་མ་གང་སི། བའི། ད་འགྲོ་ཟེར་ཅ་ལག་གིན་འགྲོ་ཚར་ས། འདི་རེད་ལ་ཊ੍ིག་འདི་དེ། ཅ་ལག་རྗེས་བཏང་། ད་ཅ་ལག་སྤྲད་ཚར་ར། ད་ང་ཨེར་པོར་ནས་མར་རང་ཅག་ལོག་འགྲོ་དགོས་ར། ད་ང་དེ་མ་ས་སྐད་ཅིག་འཆམ་འཆམ་འགྲོ་དགོས་བསམ་སོང་། ནང་མི་ཚང་མ་ཕར་སླེབས་ཚར་ཤག་ར། ད་ཕར་འགྲོ་དགོས་ར།